办法把他介绍给我，ཟེར་ངས་ཅིག་མོ་介绍ཞིག་བཟོ་འདུག་ཟེར། ཨོ་ཧོ། ཁྱོད་ར་ད་ཁྱོད་ལ་ཁྱི་ང་ཧྥ་སི་རེད་མི་འགའ་ཤ་ཉི་བཟོ་ལས་མེད་སྤྲོ་མ་ལོང་དགོས་གོ། ད་ཟེར་གི། 让对面的你说唱一首歌 ཟེར་ང་ཁྱོད་ལ་ལན་ལན་ཅི་ལོག་བཟོ་འདུག་ཟེར་ག། སྐད་100%མོ་སྤྲང་མོ་ཡོད་ས་གི་ཚང་མ་དགའ་སྤྲང་མོ་ཡོད་ས་གི། འདོན་འདུག་དེ་ལ་ད་ཚ་པོ་མ་འདོན་འདུག་བཞིན་འདུག་དྲ་ཐོག་ནས། ཚ་པོ་མ་བྱུང་། ཨ་ཡོ། ད་ང་གི་རྫིག་ནོ་ད་ཡིན་ཨ་ཁུ་བྱམས་པ་དེ་གཏོང་ཤུགས་ཏག་ཏག་ཡིན། ཇོ་རིན་པོ་ཆེ་གཅིག་འཛིན་གི་ཨ་ཁུ་བྱམས་པ་བྱུང་དེ་ནི་喜欢这个你。 ཡང་ཨ་ཁུ་བྱམས་པ་ཁྲང་ཤུ་ཡ་ད་དེ་གི་ནས་མ་ཤུ་ཁར་དེ་སེ། ཡ་ཡ། ཨ་ཁུ་བྱམས་པ་ཡིན་ངས་མི་ཤེས། ཡ་དཀར་པོ་ལ་ཞེས་སོང་ལོ། ཨ་པོ་ལ་མེ་ཏོག་འཁྲུངས་སོང་ལོ། ལོ་ལོ་སྒྲོལ་མ་ལོ་ལོ། ཨ་ཡ་ཁ་བྱམས་པ་རོ་བྱམས་པའི་སྒྲོལ་མ་ལོ། ལ་བྱུང་མ་རོ། རང་རིག་ལ་རིག་ལ་ལ། ང་སྤྲོ་འདི་ད། ཡ་ཅི་པོ་མ་ཐེ་ཚོམ་མ་འདུག་ཀྲོང་ཀར་ཅི། རང་ཨ་ཁུ་བྱམས་པ་ཐང་ཁྲ་མ། ད་ད་ད་ཙི་ཅི་ཁྲ་མེ། འདོན་ལ་རེད་ད། ངས་ད་ལྟ་སྒྲོལ་མ་ཚོ་ཅི་འདོན་རེ་བྱེད་ཡ། མེ་ལི་ཀུ་ཉ་སྒྲོལ་མ་ཚོ་ནོ། དེ་རེད། ཨ་ད་ང་སྤྲོ་ད། ཡ། འདོན་པ། ང་མ་འདོན་པ་ཨ་ཁུ་བྱམས་པ་ཚོ་ཅི་འདོན། ང་སྤྲོ་ད། འགྲོ་ཅི་འགྲོ་སོ་འདྲེན་ཅེ་ནས་མཚན་ཅི་འགྲོ་དེ་མར། ང་ཚོ་འགྲོ་འགྲོ་པ་འགྲོ་དེ་མཚན་འགྲོ་དེ་འདྲེ་ཐིང་བར་ཟི་དེ་དེ་ལ་ཅི་ཐུབ་ས་མོ་དེ། ཡེ་མ་ལ་ད་དར་ནི་མི་ཁྱེད་ཨ་ཉུང་འདྲ་ནི་མི་ཁྱེད་ཨ་ཉུང་འདྲ་སུ་སྐད་ཆ་ཁྱེད་ལ་དྲང་མོ་དྲང་། དེ་སྔ་མ་དེར་ཡིན་ར་ང་ཚོ་ཚང་མ་འདི་འབྲོག་པ་འདི་དེ་དེ་འདྲེ་ར་ཐུག་འོང་འཇོན་ནོ་རུ་ཁོག་དེ་སོང་ནི་དེ་དོན་ཚན་ནོ་རྩེ་ཚ་འདྲེ་ར་མེ་ལ་རེད་འགའ། ཨ་ར་ཁྱོད། ཡ་ཡ་ཧ་ད་ཧ་ད། ཡ་ན་ཁྲང་ཨོ། 我不会骑。 ཡ་མ་ཆོག་དེ་ཤི་ལི་མན་ཅི་ཤི། ཡ་ད་གང་ལྟར་ཨ་ཁུ་བྱམས་པ་ཚོས་དེ་ཚེ་ཚེ་དེ་འདྲ་བཅའ་ཤོག་ན་ཁྱི་ཐ་ཁྲང་ཧྲ་མོ་མ་འདྲ་བཅའ་དྲག་གི་就是歌词里面加这个名字。 歌词里面加这个名字是呢？ ད་གཞས་ཀྱི་གཏོང་ལ་རེ་ལས་དེ་གཞས་དེ་གི་ཚིག་གི་ནང་དོན་ནི་གཏོང་ན་ནང་དུ་ན་ལ་བཅའ་ཐ་དམ་ནི་གི་ཨ་ཁུ་བྱམས་པ། ང་ཁ་ངོ་འདྲ་ཕུ་ཤི་ན་འདྲེ་རེད། མ་ཆོག་པི་ཤུ་ད། ཨ་ན་ཨ་ན་ད་གྲབ་གྲབ་ད་ཁྱོ་རེད་ད། ཨ་ཡ། ཁྱེད་ཁྲི་ཧ་འདྲ་བསྟན་འདི་ལ་མེད་དེ་ད་ད་རེ་བ་ཅ་ཅ་ཁ་ཕན་ཐུག་ཐུག་གར་ད་ཁྱོད་ཨ་ཡེ་དུ་ད་ད་རེ་ང་རེ་བ་དེ་སྐོང་ཞོག་ལ་ཡིན་ན་ན་ད་ད་འདྲ་ཅི་འདན་ཞོག་རུ་ཅ་ཨ་ཡེ་ཚེ་རིང་གི་མ་ཆོག་ཨ་མ་ཡ། ཨ་ཡ། 好，开始了。哎，等我找他。 没事没事。 嗯，就行吧。好，知道了。ཡ་ར་ཁ་པོ་ཅིག་སོང་ལ། པོ་ལ་མེ་ཏོག་འཛིན་སོང་ལ། ཡ་ལོ་ལོ་སྒྲོལ་མ་ལོ། ཨ་ཁུ་བྱམས་པ་རོ། བྱམས་པའི་སྒྲོལ་མ་རོ། བདག་ལ་ལྗང་ཤིང་ལོ། དགའ་ལ་སིང་དགའ་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཉི་མ་ཨོ་ཙང་སེར་པོ། ཁྱོད་ཚེ་བདུད་མོ་མ་རེད། ཨོ་ད། 唱得太难听了，不好意思啊，行吧。 ཡ་རི་ད་ཚོ་སྤྲང་མོ་ཅིག་གཏོང་དེ་ཅི་ཟེར་ཨ། བཀའ་དྲིན་ཆེ་ཨ། ཡ་དྲ་ས་བཞག་དེ་དེ་ལ་ཀ་རྒྱག་པ། ད་ང་རང་མི་ཚེ་གཅིག་ནང་དེ་ར་ནི་ལ་ཉན་མོ་ཕ་ཤེས་ཀྱི་ཨ་འདྲེ་བྱས་ན་ན་འདམ་ཐུན་མ་ནི། ཡ་རི་ད་ཚོ་སྣ་ཡོད་ན་ཆོག་རྒྱུ་རེད། སྣ་གཅིག་ན་ཆོག་རྒྱུ་རེད་རེད་ལ་ཀ་བྱང་པ། ཆོག་ཏུ་ཆོག་ཨོ་ར་ད། ཨའི། ཡ་ད་ཚོང་ཁང་ཤ་ཉི་དེ་ནང་སྒོ་སེ་དེ་བས་ལ་ན་དེ་ངས་གཡོ་ཆིན་བས་གྱོ་ར་ད་ཚོང་ངས། ཕི་ཁེ་ཤ་ཚེ་ཀྱ་ན་ངས་ད་ད་སོང་སེ་ཤོ་ཕི་ཁེ་ཤ་ཚེ་ཀྱ། ད་ཕ་ཤེ་དགུན་ཁ་རྒྱ་ད་དང་པོ་གཉིས་པ་ནི་རེད་འགྲོ་ནི་ཤེས་ལ་མ་རེད། ད་ཁྱེད་ད་དང་པོ་ངའུ་སར་ཡག་ཡག་ཆེན་ཟེར་ལེ་མ་ཟེར་བ་མ་དེ་ཨའོ་དེ་དེང་སང་ཆོ་སར་ཟེར་གྱི་ཡོད་ཟེར། ཡ་ཡ་ཡ། ཨ་རེ། ཨ་རེ། ད་ལ་ཡག་མོ་ལེན་ཞིག་བཀའ་དྲིན་ཆེ་ཨ། བཀའ་དྲིན་མ་ཆེ། ཨོ་ཡ། ཁྱོད་ག་ནས་རེད། ཁྱོད་ག་ནས་ཡིན་ས་རེད་གོ། ང་ག་ནས་རེད་རྫོ་ལ་ཡང་། ང་ཕ་ཡི་འདན་མ་རེད་ལ། དེ་ནས་ཁྱོད་འགྲོ་ཉིན་འདན་ཁོ། འདྲ་ས་ལ་རེད་ཚོ་ཚིག་གི། ཁ་ཁོ་ཚོ་ཁྱ་ཉི་གྲུ་མ་རེད་པ། འགྲོ་མ་ངས་ཁྱོད་ངོ་སྤྲོད་བཟོ། ཨ་རོ། ཨ་ཁེ། ཅི་མཛད་དགོ་འགུར་ཚེར་ཅི་མཛད་དགོ། རེད་ལ། ཁམས་ཕོ་སར་གི་ཤ་ཉེ་གྲུ་མ་རེད། ང་ཡི་འདན་ཁུང་ནས་རེད། དེ་འདི་ཆོ་མ་ང་གི་དི་དི་རེད་དི་དི། དེ་ནས་ལས་ཀ་དང་བྱ་བ་བསྟན་ནས་དུ་མོ་འོང་ད་ཁ་འོང་ང་ད་གི་རེད་འདི་ལ་མ་ཟི་ཁ་སྤྱི་གཏོང་གི་ལོ་ན་བསྟན་ནས་དུ་མོ་འོང་ཁ་འོང་ང་དི་དི་རེད་འདི་རེད། དོ་རེད་དང་། ཨ་ཁུ་བསམ་པ་དེ་རིགས་རྫུན་མ་རེད་མ་ཉོ་གར་ཅི་འདྲ་ད། ཨ་ཡ། ཅི་འདྲ་ཐིང་ག་ཨ་རོ། དེ་རྫོགས་རྗེས་སང་ཆེན་སོ་ད་ར་ཇི་ཐིག་ཉུང་མ་དེ་ཅི་འདྲ་ར་ཐིང་ག་ཅི་འདྲ་ར་ཐིང་ག་ཨ་རེ། ཟེར་ཨ། བཟོ་ད་དེ་ཅེ་རྫོང་འཇོ་ལི་བཟོ་ད་དེ་ཚ་ད་ཁྱོད་ཨ་རོ་ད་ཕ་རྫོས་ཤུ་ཡ། ཡང་མང་གི་ཡང་མང་གི། དུ་མོ་ད་ངའུ་ཤ་ཉེ་ཡིན་འདི་གོ་ཨེ་མི་ཤེས་གི་དེ་ནི་ཁྱོད་ཨ་རོ་ད་ཚོ་ངུ་སོ་བོད་ལ་ནི་སྤྱི་བཏང་། ད་སྤྱི་བཏང་གི་ད་འདྲ་འདྲ་འདྲ་སྤྱི་བཏང་གི་མང་པོ་ཡོད་རེད། དེ་ཡིན་ན་ཨ་ཁུ་བྱམས་པ་འདྲ་འདྲ་འདྲ་ཟིག་ད་ངས་མི་སྡུག་ཁེར་མ་ཟིག་ནི་ངུ་པོ་གང་ཅི་ཅི་ན་ཅི་ན་ཁྱོད་ལ་ཆེན་རེད་མ་ཉག་ཐུ། སྐད་ཆ་དྲང་པོ། ཁྱོད་རུ་ད་ང་གི་འོ་ད་ཤིང་ནི་ཁྱོད་དྲན་ཨ་ད་ཨ། དེ་མི་སོ་སོ་དེ་སོ་ལ་ག་ཟེ་རོགས་ས་ཚ་ཚོང་མེད་སུམ་པའི་དེ་རྫོགས་གི་ར་ཁྱེད་ཁྱེད་སོ་སོ་འོང་མི་སོ་སོ་སོ་སང་ལོ་སོ་ཁྱོད་རེ་ལ་དེ་དུ་མོ། མ་ཟད་ད་ང་ད་ཚ་འདྲ་ན་དྲིན་དྲིན་ད་ཡག་བེད་ཇེ་ཡག་འདྲ་རེད་འགྲོ་དང་ར་ང་ཤ་ཚ་འགའ་རྒྱུད་འགའ་འགྲོ་རྒྱུན་དེ། ཡོང་ད་འདྲ་ཉི་མ་བ་ཙང་སེ་བུ་བེད་ངའུ་ཁེར་མ་འགྲོ་དུ་ངའུ་སྐྱོན་འདྲ་མེད་དྲན་ཡོང་ད། ཉི་ལོ་ཡ་ཙེ་ཚ་ཁོ་ལ་ཤི་ཙི་ཤི་མེ་རེད་དེ་ཁོ་པ་པ་ཏྲེ་དེ་ཙེ་པ་དེ་ཡིན་ཕི། ད་ཉི་ང་ད་ར་ཕན་ཐིག་ཡིན་ནི་ཡ་རྒྱ། དངོས་པོ་རྫོ་ལེ་ད་རེ། ནང་གི་རྫོ་འདི་རེད་ད། མགོ་གི་སྐྲ་ནི་སྐེད་པ་ནི་རྫི་མ་ནི་གཉིད་སྡུག་ནི་སྣ་ཁ། ངོ་གི་མཆུ་ད་ཟའུ་ལུ་པོ་ཨ། ད་ལོ་མི་ལ་ཆེན་མ་ཚོ་ཁ་པུ་ད་ཙེ་ཛོས་དུ་ང་ཤ་ཚ་གྱོ་རི་ད་ཚ་ས་རྒྱ་ར་བ་མི་ཤི་ཁྱེད་མོ་ཐུ་ད་མི་ཚོ་འགའ་ལ་ཨ་མ། 要死人了，为什么呀？原来如此，谁支持的？谢谢你。 དེ་ནས། དེ་ནས། ད་ཁྱོད་ང་དེ་རིང་ནང་ན་ཡང་ནང་གྲོང་མོ་བརྒྱད་ཅུ་ཚ་དེ་ཡ་ད་ང་རེ། ད་དེ་ལྟོས་དེ་ཅར་མི་ཐོན་ཅེ་ཁྱེད་ཀྱིས་ཙེ་ལྟོས་དེ་ཨག་བྱམས་པ་ངས་རྫོགས་ཀྱི་དེ་འདྲ་ཨང་ལྟོས་དེ་ད་དེ་ད་ཕོ་སར་རྫི་གིན་ད་ཕོ་སར་རྫི་དེ་དེ། སྐད་ཆ་དྲང་པོ་ཡིན་ངས་སྐད་ཆ་དྲང་པོ་ཡིན་དེ་ཁ་སྐད་ག་དེ་དེ་ཁྱེད་ཕན་མ་དངོས་གནས་དྲང་སོང་སྐད་ཆ་དྲང་པོ་ཡིན་དེ་ཁྱེད་ས་ཁྱེད་གི་ལ། མི་གི་ཆ་རྐྱེན་ལས་ཀ་བསམ་བློ་ཕུགས་བསམ་ཡོད་གི་རེད་ལ་དངོས་གནས་དྲང་སོང་སྐྱེས་པ་ཕོ་གི། ཆ་རྐྱེན་དེ་དག་ཁོ་ངོ་མ་གཟུགས་བྱད་ལོ་འཇོན་ཐང་རིག་གནས་ལས་ཀ་ཚོང་ལས་སྤོབས་པ་ དངོས་གནས་དྲང་སང་ཁོ་རང་ཐོག་མར་ཚོང་ལྟ་ཡོང་པའི་སྐབས་སུ་ཧང་བ་ཙི་ནི་ཡ་ཀ་གམ་པ་པོས་བཙལ་ཡོང་ཐོ་རེད། ཁོ་རང་ཡིན་ན། བདུད་མོ་ངའང་ཤ་ཉེ་ཡོད་ད་འོང་དེའི་ནང་ལྟ་བའི་གྲབ་གྲབ་བའི་གཏོང་བའི་དེ་གི་དང་ནི་འབྲི་གང་མི་ནང་ཆོ་ས་ཡག་ཙེ་ཕ་དེ་ནི་ཐ་ཙེ་ཤོ་འོང་ཧང་སེ་མཐར་ཤུད་དེ་འོང་ཡག་ཙེ་གམ་པ་པོ་ནང་ཅེ་ད་ཡག་ཅེ་ཁམ་ཕ་ས་འདྲ་ཙེ་ཅེ་ད་འདྲ་འདྲ་རེད་མ་སྟེ། ད་དེ་འདྲ་འདྲ་ར་ཅག་ར་མ་ལ་དེ་རིང་ནི་མི་ཛོ་ལ་ཡོང་དེ་ད་ཅི། ཨོ་ཨ་བ་གི་གཟི་གཟི་བཙོང་ཨ་མའི་ཟུར་བཙོང་ཡ་ཐོག་དེ་འདྲ་འདྲ་ཁྱི་མ་རེད་ལ་བདུད་མོ་ངི་སོ་ཁྱི་ག་ལེ་ག་ལེ་ཚོང་འདྲ་ད་དེ་འདྲ་ཡག་གྲབ་གྲབ་ཡོང་དེ། དེ་ད་ཅི་དེ་ཙ་དེ་ཙ་ཨ། ཨོ་དེ་འདྲ་འདྲ་བས་དེ་དེ་ཁྱི་ཁ་འོང་བྲོ་བ་འདྲ་དེ་ཙ་དེ་འདྲ་མ་རེད་ལ་ད་ཅག་ར་མ་ཨ། རང་རང་གི་སྐོམ་པ་བསྟེན་རང་རང་ལངས་ནས་ལས་ཀ་ལས་ཡོང་དུས། སེམས་ནང་ཚོར་སྣང་དེ་དངོས་གནས་འདྲ་མ་རེད་ད། ད་ནི་ལས་ཀ་རྫོགས་རྒྱུ་དེ་ད་ཚོ་དེ། ངས་ཁྱེད་ཚོར་རྫོགས་རྒྱུ་དེ་རྫོགས་རྩ་འདྲ་དེ་ཁྱེད་ཟེར་ན། རྫིག་རྒྱུ་ལ་ཁོ་རང་ཡོང་། ཡོང་མཛེས་ལ་ནི་ཁོ་རང་། ཨའི་དྲིན་དུ་ཤི། ཨ་ཞ་ཁོ་བདག་པོ་རྒྱག་མཁན་གྱི་མཛེས་མ་དེ་ད་ལྟ་ཨ་ཁུ་ཆོས་རྒྱལ་གྱི་འཇིག་རྟེན་ཐོག་ལ་མ་རྩ་མངགས་ཡོད་ལེ་མ་རེད། ཁྱེད་ག་སྲིད་དེ་ཅིག་མངགས་ཡོད་ན། ཨ་མ། ཆེན་པོ་རེད། བསོད་ནམས་ཆེན་པོ་རེད། དེ་ན། དེ་ནས་ཡ། ད་ཕ་ཤིང་ངོ་རེད་ཨ་ཡེ་དེ། ཨ་ལ། ད་གྱོ་ར་ད་ཚོ་ཁྱེད་རང་ཁ་པར་ར་རྒྱ་ཅིག་རྒྱ་ཨ་ཅི་ད་ངོག་ཟིན་མི་ཚོ། ད་ལོ་རིན་པོ་ཆེ་རྒྱག་འགྲོ་ཚེ་ཅི་མི་ཐུབ་འདི་ལས། ཕ་ཤིང་ངོ་རེད་དེ་ད་ལོ་ཕེ་སོ་ཚ་དེ། ཅིག་ཚོང་ཁང་དུ་ཕ་ཆལ་ཕ་མཛད་སྒོ་བཟོ་དགོས་ཀྱི་མེད་ལེ། ད་མཉམ་པའི་རེ་ན་དགའ་རེད་ལེ། རེད་ད་ཚེ་ཤོ་ཉེ་མདའ་ཚེ་ཤ་ཉེ་ཟེ། ཚོང་ཁང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ཕི་ཨ་པོ་དགའ་དགའ་ཤེས་རྟོགས་ཁི་ཤོ། བཀའ་འགྲོ་འདི་གི་ཡིན་ན་ཡང་སུ་རེད་ངི་ལ་ཁྱི་མི་ཤེས་དང་མགོ་པག་ཆང་ཚད་དེ། མགོན་པོ་རྒྱ་མཚོ་འཛིན་གི། ཐ་སྙད་དགའ་དགའ། ཨོ། ཡ་སྐྱིད་པོ་སྐད་ཆ་ཤོད་དོ། 三岛同谱同谱。 ཉི་མ་ད་ཟེར་ 要唱一首可以吗？ ཁྱེད་ཟེར་ད་ཨ་ཁུ་བྱམས་པ་ཁྱེད་ཟེར་ད། ཨ་ཁུ་བྱམས་པ་བོད་ཨ་ཁུ་བྱམས་པ་གང་ཧྲེ་ཟིན་ད་གྲོང་མོ་རྫོགས་ཀ། ཡ་རི་ད་ཚོ་ཨ་ཁུ་བྱམས་པ་ང་པོ། ཨ་ཡ་ང་ཅེ་ད་ཅི་དོ་ཚེ་རེད། ད་ཁྱེད་ཕ་ཚོ་བཀའ་འགྲོ་ཅི་ཡོད་དེ་རྫོགས་རྒྱུ་ཨ་རོ། དེ་ཨ་ཡ་སེམས་ལ་མེད་ང་ཧ་ཆུ། ཁྱེད་ད་ཅི་ཁྱེད་ད་གི་ཟེར་ལེ། 你们那边的评论。 ཁོ་ཕན་ལེ་དེ་ཆུ་ཅིན་ད་ཇི་ལྟ་ལོ་རེ་ནས། ད་ལོ་རེ་ཨ་ཧི་ཅེ་ནི་ཇི་ལྟ། ཁ་ཤི་ཁ། ཁོ་ས་ལི་ཡི་གེ་ཇེམ་ཨ་ཁུ་བྱམས་པ་འོ་ཧོ་སི་ལོ་མ་ཅ་རུ་གུང་ཁྲན་ནེ་བེན་མ་ནེ་བེན་དུ་མ་དེ་ལྟོས་དུ་ལྟོས་དུ། ཞང་ད་ཁ་མི་ཙི་དུ་ཁ་ད། ཞང་ད་ཁ་མི་ཙི་དུ་ཁ་ད། ཞང་ད་ཀོ་ཤིང་ཐའི་ཏོ་ལ་འཛིན། མོ་ས་ཏོ་ནི། ང་ཙང་། ཅི་མཛད་གོ། ཅང་ད་ཀི་ཤིང་ཐའི་ཏོ་ལ་རྫོ་དུ་སྐུ་དེ། ཁྱེད་ཚོ་ཙ་དེ་འདྲ་ཟེར་སོང་ངས། རྫོ་དུ་སུ་སང་གི་དྲན་ངེས་ད་དེ། 公平是 ལ་སྒོ་ཉི་གཏན་ནས་མེད་ཟིན་ང་ཧ་ད་ཧ་ད། ན་ཤ་སི་ཡི་དིན་ལ་ཨོ། འོ་ཚུལ་བཞིན་ཏོག་ཙ་གཏན་ནས། ང་ཚོང་ཁང་ནང་ཡོད་ཅེས་མ་ཡོད་ད་གོ། དེ་ནས་ཁྲིན་ཏུའུ་ཡང་ཚོང་ཁང་ནང་ལ་ཐོན་སོང་། ད་ཧྲི་ཡིན་ཤིན་ལོང་ཅིང་ཁ་དྲོ་ཤེ་ཤེ། ད་ད་གོ་དགུན་ཁ་རྫིས་ཆོག་ད་ཁྲིན་ཏུའུ་དེ་ནས་ཚོང་ཁང་ནང་ལ་བསྡད་སྡོད། 国民爹妈的那位大哥，这个我看好你们，希望越来越好，相信你们，加油。 那去的麻将的是什么？ ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། ཁོ་རང་ནི་གཅིག་རྫོགས་འདུག་གི། 因为你在网上。 དེ་ནས་ང་རོགས་ཅི་རེད་གི། ཁྱེད་གཉིས་ཚོང་ལས་བྱ་བ་ལམ་འགྲོ་ཤོག་དེ་ནས་ཁྱེད་གཉིས་ལ་ཡིད་ཆེས་ཡོད་དོ། འདི་དགའ་བསུ་གྲོགས་མོ་བཟོ་སྐུ་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཕོ་གསར་བཀའ་དྲིན་ཆེ། ཚེ་རིང་རྒྱུ་ཡ་ཡ་ཙ་ཙང་། 好的。 དེ་མོ་ལ་ད་གླུ་བ་སྐད་གྲགས་ཆེན་པོ་རེད་ཚོ་བཤད་ས་ག་དེ་འདི་དེ་འདྲ་རེད་ད་ར། མོ་ལ་གླུ་བ་ལ་སྐད་ངག་ཡོད་མ་ཚད་པ་གླུ་བ་སྐད་གྲགས་ཆེན་པོ། འགའ་ཚེར་དུ་ན་ཐོང་ཡིག་བྱེད་ནི་དོ། ག་ཆ། དེ་གི་བུ་མོ་ལ་ཤེས་རོགས་ལྷ་ལས་པ་ཡོད་ཚོ་བཤད་ས་ག་དེ། 我也不知道呀。 同意那个念嘛，对吧？ 同意，同意。 妈妈那个。 他。 可以了吗？ 可以了。ཅི་ཙ་གི་ཨ་ཁུ་བྱམས་པ་ཅི་ཙ་གི། ཅི་ཙ་གི་ཐང་ཆི་ཅི་ཙ་གི། དེ་ནས་འདི་ཁྱོད་ལ་འཇང་དར་བུ་མོ་དེ་སྐད་ཡོད་མ་ཚད་བུ་མོ་ལ་བཤད་བློ་ཡོད་དེ་ཤི་དོ་འདྲ་མི་འདྲ་དེ་ནས་ཕན་ལུས་བྱེད་དུ་སྐད་ཅི། དྲག་གི། དེ་ནི། དེ་ནི་དེར་ 我们的漂亮奥克的阿克香吧。མོ་ངའི་ཕི་ལན་ནི་ལྟ་རྒྱུ་བཟོ་ཚ་ཐེའུ། ཨམ་བ། རྒྱ་ར་ད་དེ། དེ་དཔེར་བཟོ་དེ་སྐ་ངི་མ་དེ་སུ་དུ་ཅི་རིས་མི་གི་ལ། འགྲོ་ཚ་དེ་ཡ་ནོ་ལོ། ཡ་ཞང་ད་ཧྲི་མི་ཙི་དོ་ཁ་ད་མ་ག་ག་ཐོ་དེ་ཡི་གེ་རྒྱ་རྒྱ་ར་ད་ཆ་རྒྱ་རྒྱ་ན་རྒྱ། ཁྱོད་སོང་སྔ་མོ་一般几点འདི་上课བྱེད་གི་རེད། 没有上，没有课。 སྤྱིར་སོང་星期天རེད། 星期六。 星期六རེད་ཁོ། མ་རྩ་ལྟ་ཤོག་ཧྲིན་ར་ཚོ་ཅི་གྲོགས་མོ་ཅི་ཚུགས་གི་མ་ལེ། སྔ་རོ་རྫི་ཚ་ར་ཚུ་ཆུ་ཚོད་རེ་རེ་གཉིས་རེ་འགྲོ། ཕྱི་རོ་ཆུ་ཚོད་རེ་རེ་གཉིས་རེ་དབང་ཚི་ཞིག་ར་ཡོད་ན་མེད་ན་ཨ་རེད། དབང་ཚི་ཞིག་ཡོད་ཀྱི་རེད། མ་རྩ་ཡོད་མ་རེད་ནི། ཨོ་དེ་ནི་ཞིག་པོ་ཡོད་སོང་། 对面确实优秀，对面好看，大小拉斯克大那个关好。 ད་དེ་དེ་གྲོགས་མོ་ཁྱོད་གྲོགས་མོ་འགྲོ་སོང་། 在骗人。 ངོ་མ་ཁྱོད་མཛེས་མ་རེད་ཚོ་ཤེས་ག་ཅང་ད་ཤེས་ཧ་ཚོ་ཤེས་དུས་ག་དེ་བདེ་བ། ད་ཧ་ལ་མ། ད་ཤོད་སེ་དབང་ཚ་ཞིག་ཏུ་ཚུགས་གི་སོས་ས་རེད་ཁྱོད་ཚོ། དབང་ཚ་ཞིག་ཨང་། 真的太优秀了，བཀྲ་ཤིས་བདེ་ལེགས་གྲོགས་པོ་སོ་ཡི་ཀྱི་ཁང་པ་ཧ་ཅང་གི། མ་གི་ཡིན་ན་ང་ཚོ་འཇང་ད་དང་འདན་མ་གི་ཕོ་སང་འདི་མོ་སང་འདི་སོ། བཤད་གཟུགས་མཛེས་པོ་འདྲ། ག་ཚད་ཡོད་ངས་འོང་ཅི་མི་ཤེས་ཏེ། ཡིན་ན་ལྟ་འོང་དུས། ཡིད་དུ་ཡོང་བ་འདྲ་ཞིག་ཡོད་རེད་ཨ། དེ་བས་ཀྱང་ང་ཚོ་སྐད་ངག་སྙན་པོ་འདྲ། མི་སེམས་འགུག་པའི་གླུ་དབྱངས་སྙན་མོ་ལེན་ཤེས་མཁན་ཅིག་ཨེ་ཡིན་མི་ཤེས་ཏེ། འོན་ཀྱང་མི་ཚང་མས་གོ་མ་ཐག་ཏུ་འུར་སྒྲ་སིང་སིང་འདྲ་བྱེད་ས་འདྲ་ཡིན་རེད་ཨ། མཛེས་མ་འདི་ལྟ་བུ་འདྲ་ཡིན་ན། འཇང་མདའ་རྫོང་གི་སློབ་མ་སྐད་གྲགས་ཆེ་ཤོས་ཡིན་པ་མ་ཚད། ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ནས་ཨང་དང་པོའི་བྱ་དགའ་ལེན་པ་མ་ཚད། མོ་རང་གིས་གླུ་རེ་རེ་ལེན་འོང་དུས། མོ་སང་མ་ནོ་ཙི་རེ་བྱས་ཕོ་གསར་ཐམས་ཅད་སྐུ་དྲག་རྒྱས་ཅི་དཀའ་དཀའ་བྱས་ཟིན་ག་རེད་དེ་ངའང་ཁ་རོག་བརྙན་ཐུང་དེ་ཚོ་རིག་འོང་དུས། འབའ་འདྲ་ཡོང་ནོ་ཤག་ད། འདའ་སི་སི་འོང་། ཁྱེད་ཚར་འོ་མའི་ཚོན་དེ་ཚོན་ཧྭ་རྫོགས་སྐུ་གོ་ཆོད། འདི་སྟོད་སྨད་དུ་ཉེ་ཞི་ཁྲི་སྐུ་ཧྲི་ཧྲི་གྲངས་ལ་གྲངས་ལ་ཡོད་ཧོ་ཁ། འོ་དོ་འོ་ཤང་དེ། འོ་ཡོ་ཡང་ 不要骗人啊！ ཀྱོ་རོང་པོ་འཛིན་གི། འདི་མ་རྩ་ཀ་ཚོ་ལྷ་ས་ནས་ཨང་དང་པོ་ལོངས་པ་རེད་དོ་ཆུག་ངོ་མ་ཚོ་ད་རེད། ཨང་གསུམ་པ། གསུམ་པ་རེད། དང་པོ་སུ་རེད། མ་རྩ་སློབ་གྲྭ་ཅུང་དོ་རེད། ད་ཞོ་ཤིང་ཅུང་དོ། 全区大学生，自治区的。 自治区，整个自治区རེད། ད་自治区ཟེར་ན་西藏ཁ་ཁ་རེད་ལ་བོད་ལྗོངས་ཁ་ཁ། 西藏和我们这里。 我们这里ཟེར་དུས་ག་ནས་རེད། 陕西。 མ་ཟེར་ཁྲང་ཏུའུ་ཟེར་ལ་འདོད་ཆ་ཟེར་ལ་ངོ་མ་ཟེར་ད་རེད་ངས། 陕西，陕西。 ཨོ་ཧྲན་ཤིན་དེ་ཨོ་ཁྱེད་ཚོ་སློབ་གྲྭ་ནང་ན་རེད། 陕西的西藏。 ཨོ་དེ་གྲོགས་མོ་རེད་ཡ། དེ་ས་མི་གྲོགས་མོ་རོགས། 牛逼克拉斯，牛逼克拉斯。有的，有的，གྲོགས་མོ་有的。 西藏自治区这个西藏藏族自治区，康巴卫视主持人来一个这个འགར་ཚེ་རིང་ཁོ་ཚོ་དེ་རིང་སོང་ན་ང་དོ་ཅི་ན་ན་ཤི་མོ་ཕ་ཤི་ཡོད་ས་མོ་ཁུ་འདི་ནོ་རེ་རེ་ཚ་ཚ་མེ། 康巴卫视主持人 མེ་སི་ཛོ་ཨ་ཤེ་ཆེ་གེ་ཁ་ཨ་ཁུ་བྱམས་པ་ཛོ་རེ་ཨ་ཁུ་བྱམས་པ་མེ་ག་ན་གི་ལྟོས་དེ་ཨེ་ན་ཨེ་འདི་ཕོ་ས་རྒྱབ་པ་ནི་གི་ལེ་ད་གྱོ་ར་ད་སང་ཅི་ཤ་ཚ་ཤེས་ཀྱི་ཡོ་གངས་ཆུ་ས་ལ་ཐིམ། མེ་ཏོག་སྤང་ལ་བཞད། ང་ཚོ་སྤྱི་གླིང་མ་ང་ཚོའི་འཚོ་བ་ལ་ངེས་པར་དགོས། ཨ་རོ་ཤི་ཚ་ཤོད་གོ་ར། ཨ་རོ། ཨོ་ཨ་ཁུ་བྱམས་པ་མོ་ཐ་མ་ཡིན། མོ་ཐ་རང་། ཡིན་ཀོ་ར་ཤི་དེ་ཟེར་ལ་ན་ཉི་ཀོ་དེ་ཡི་ཅུ་པ་པ་ནི་རྫོགས་པ་ཟེར། ཨ་ནི་ཡི་པ་ནི་ཡི་ཆི་ནི་མོ་ཐ་ཤི་རྒྱུ་དེ་ཟེར་ང་ལོ་ཅ་ཟེར། ཨ་ལ། ཁ་རང་པོ་རེད། ཁྱོ་ར་ད་ཨ་མོ་ཐ་ཚོ་དེ་ད་ང་མ་ཚ་པོ་ལ་ཁྱོ་ཨ་ཁུ་བྱམས་པ་ཁྱོ་ལྷ་ས་ཁྱོ་ལྷོད་རྒྱུ་མ་འགྲོ་ངས་ཁྱོ་ར་ད་ཚོ་ཁྱོ། ཁྱོ་ང་ཁ་ཁ་པེ། 所有的就是国际堂前ཚང་མ་ཁྱོད་མགོ་བཀོན་དགོས་དེ། བཙན་ང་སོང་བ་གོ་སྐབས་ཡག་མོ་མ་ཅི་རེད་དེ་ནི་བཙན་བ་ལྷ་ས་དུ་ཙམ་མོ་འགྲོ་ལེ། འགྲོ་རུ་ར་ཨ་ནི་ཁྲིན་ཏུ་ན་སི་རོགས་ལན་དེ་ནི་ང་ཨ་ནི་བཙན་ཆུ་རུ་ལེ། ད་འགྲོ་རུ་དེ་ནི་ཡག་ཆ་གི་མ་ལེ་དེ་ལྷ་ས་སི་ར་འགྲོ་རུ་འདྲ་བོ་ལ་སི་སུ་འགྲོ་རུ། ཨ་དེ་མི་ཤེས་ལྷ་ས་སི་ཀྲང་ཧུའེ་འདྲ་ཁྱེད་རང་རེད་འོ་ན་དེ་ག་སོ་ལ། ད་འདྲ་ཨོ་ཡ་ཨོ་ཅི་ད་ནི་ད་མོ་ཐ་ཡི་སེན་ཧེ་ཚིན་ཡིན། ཚོ་ཤོད་དེ་ང་རེ་རེ་དེ་སི་འདི། ཨ་ལ། ཁ་སི། ང་ཚོ་ནི་ད་ང་མ་ཤེས། 我们三个儿子才真正的帅哥，他们两个都帅。 我就是真的不帅哦，我说实话不帅，什么都不帅啊。ཡིན་ན་ཡང་ང་ཚོ་བོད་གོས་བཟོ་རྒྱུ་དེ་ང་ཚོ་བསོད་ནམས་ཆེན་པོ་རེད། ནམ་རྒྱུན་ང་བོད་གོས་གོན་ལ་དགའ་མཁན་རེད། དེ་བོད་གོས་གོན་དེ་ཅེ། 就是你ཨ་ཁུ་བྱམས་པ་འཛིན་གོ་ད་ང་སྔ་མ་མོ་ཐ་བྱ་འགྲོ་འདི་རེད་ཉོས་ང་མོ་ཅི་བྱས་བྱས་ཉོས་རེད་ད་ང་། ད་ནི་རྒན་ལ་ཅི་བྱས་བྱས་ཉོས་རེད་གི་དགེ་རྒན་ར་ཅིག་ཧྲ་ཙ་བྱས་ཉོས་རེད་ནི་ཡ་ལ་མ་སོ་མོ་ཐ་ར་ཅིག་ཧྲ་ཙ་བྱས་ཉོས། གི་ན་ན་ཅི་འགྲོ་དེ་རེད་ང་། ཨོ་རེད། 对面女主播，你们是一个家乡的吗？对不对？དེ་སི་ང་ཚོ་ལ་སང་ག་ང་ཚོ་མོ་འཇང་ད་རེད་སང་ག་ཨ་ཙི་མོ་འཇང་ད་རེད་ལ། འཇང་ད་ཟེར་ང་འདན་ཁུ་རེད་ལ་ང་སི་ཁྲོན་རེད་རེད་འདན་མ། འཇང་ག་རེད་ལ་སི་སོ། འགའ་རེ་ཡིན་ན་ཤིས་ཙང་གི་འདན་མ་རེད་རེད་ལ་ཁུ་དེ་འདྲ་ཚོ་རེད་ད་ཨ་ར། རེད་རེད་ངས་ ཤིས་ཙང་ད་འདན་ཁུ་རེད་ངེད་ཚོ་ཚང་མ་འདན་ཁུ་རེད་འཇང་ད་ཁུ་གོ་ཚུ་འཇང་ད་ཚུ་རྒྱ་མ་འདན་མ་ཚུ་ཚོ་གོ་ད་དེ་འདྲ་རེད་དེ་ཚུ་ཚུ་རྒྱ་ཚུ་རྒྱ་བ། 康巴卫视香巴的声音，模仿一个这个，他模仿谁去了吗？你个模仿先说听住了，听住了啊。 རེད་རེད་རེད། ཨ་རོ། 喝多了，谁喝多了呀？阿克香巴帅哥一个行。 ད་ཧྲའི་གོ་ན་ད་ཨ་ཁུ་བྱམས་པ་ཡ་ད་དེ་ད་རྩ་བ་གི་མེད་དེ་དེ་རེད་ལ་ད། ཁྱོད་ར་ད། ཁྱོད་ར་ཧྲའི་གི་ཤོད་ན་ད་དེ་ཧྲའི་གི་རྒྱུ་ན། ཧྲའི་ལིག་ད་འཇི་དེ་ཉག་ད་ཁྱོད་ར་བས་རྒྱུ་ན་དེ་ཨ་ཁུ་བྱམས་པ། 你那是德国的意思吗？是。 འདན་མ་སྡེ་དགེ་འཇང་ད་ཟེར་ན་ཁྲ་པོ་ཏོ་རེད་ད་ཡིན་ན་ཡང་གི་ད་ལྟ་འདྲ་ནི་ང་ཚོ་ཞིང་ཆེན་སྒོ་ཚད་ནི་འདན་མ་འདྲ་ནི་ཞིང་ཆེན་གསུམ་གི་སུ་མདོ་རེད་ཁྱེར་ཟེར་ན་ཁྱོད་ཕར་འདྲ་ཟེར་ཁ་ཅིག་ཤོད་དོ་སི་ཁྲོན་རེད་ཚུར་འདྲ་ན་བོད་ལྗོངས་རེད་དེ་མཚམས་གྲོང་པ་ཡག་ཡག་ག་གྲོང་སྟོད་དུ་ན་ལ་རྫོགས་གི་ར་ཆིན་ཧའེ་རེད་དོ་རེད་ཁོ་ཞིང་ཆེན་གསུམ་གི་སུ་མདོ་ཏག་ཏག་རེད་དོ་རེད། ཨ་ཁོ་རེད། འདན་མ་ཚོ་ལ་ཞིང་ཆེན་སང་སུ་འདུག་ཏག་ཏག་རེད་དོར་ཟེར་ན། རེད་རེད་རེད། དེ་ནས། དེ་ན། ད་ངོ་མ་དེ་རུ་སྐད་ཆ་དྲང་མོ་བཤད་དེ་དེ་རུ་འགའ་རུ་དེ་དེ་དེ། ངོ་མ་པ་ཅིག་ད་ཆ་ཡིན་ན་ཨ་ཤེ་ཡག་དེ་འདྲ། ཡག་དེ་འདྲ་ཁྱེད་རང་ཆ་ཡིན་ཤོག་ཅི་ཤེས་མ་འོང་ད། ཡག་དེ་རུ་ངས་ནི་ཅི་ཤེས་ད། ན་ངས་པས་ངས་རྒྱུ་མཚན། ག་རེ་སྐད་ཆ་བཟོ་འདི་རེད་དེ་ཡིན་ན་ཡང་གྲོགས་པོ་དང་ད་དེ་རིང་འདི་འདྲ་སྐད་ཆ་བཤད་མ་མྱོང་ལ། ཧ་གོ་གྲོང་མི་འགའ་འདྲི་ར་བྱེད་ཀྱིན་འདུག་ར་ཚིག་སྒོ་བཤད་ལྟ་དེ། ཨ་རོ། དེ་རིང་ངེད་གཉིས་ད་སྐད་ཆ་ཡག་མོ་བཤད་རྒྱུ་རག་རྒྱུ་དེ། བཀའ་དྲིན་དེ་ངེད་ཀྱི་ཁ་པར་འདི་ལ་ཤོད་གི་རེད་དོ། རྐང་ཕང་ལ་ཤོད་གི་རེད་དོ། ཨ་ཡེ་ཡེ་ཤེས་ལ་ཤོད་གི་རེད་དོ། སུ་ལ་ཤོད་གི་རེད། ད། མར་བཀའ་དྲིན་ཐུག་གི་དེ་རེད། འདི་ཅི་རེད་ཟེར་ན། ཡ། ད་ཁྱོད་ཚོས་ད་སྐད་ཅི་ད། ཅི་ར་རེད་འགྲོ་སྐ། ཨ་ནི་ཀོང་འགྲོ་ཤོག་ཟེར་ཁོ་ང་སན་ཀོང་ཆུ་ཤོག་ཟེར། འདི་ཁྱོད་ཡག་ཆེ་ས་ཚོ་ང་མི་ཆུང་ས་སེམས་འདྲ་ཙེ་བཟོ་ཅིག་ག་དེ་དེ་ཆེ་འགྲོ་ཡོད་འདི་ཤོག་སང་གི། ཨོ་ཅིག་གི་ནི་ཟིག་རིན་ཆེན་ཨ་ཁུ་བྱམས་པ་ཁྲང་དུ་ཏི་ཨ་ཀའོ་ཤོག་འཇམ་དབྱངས་ཆོས་དང་རིན་མ་ཚོ་འཇམ་དབྱངས་ཆོས་དང་ཚོ་ངར་འདན་མ་ར་ཏི་ཛོ་ར་རེ་ལ་ཨ་ར། ལ་མི་ཤེས། འདན་མ་དུ་དེ་ཨ་ཀའོ་ཤོག་ཀྲང་དེ་འདན་མ་ར་མ་ར་དེ། ཡིན་གྱི་རེད་པ། རེད་རེད། མོ་ཤི་སུ་གྱི་རེད། འདན་མ་རེད་འདི་འདི་ཨ། པ་རེད་འདི་ཤི་ན། མོ་ཤི་མོ་འཛིན་ཁི། ཅིག་ང་ཚོ་ནོ་ཅག་བཤད་དེ་ནོ་གོ་ས་མི་ག་ཀུན་པའི་ཐིང་བུ་ནི་ཉི་མའི་ཤི་ཤི་མོ་འཛིན་ཁི་ང་ཚོ་སྐད་གོ་ས་མི་ག། ཧ་ཧྲ་ཉི་ཡི་འདྲ་ཐིང་ད་པ་ཤེས་ཤེས་ཉི་ཨ། 那肯定是对面的女孩子要谢谢这个。所以我你真帅的，藏文词不是西藏。 为什么？ང་ཚ་ཡི་གེ་རྗེས་མ་མང་ག་ཅི་རེད། ཁྱོད་ཚོ་ཡི་གེ་རྗེས་ཅི་རེད་ཚོ་ངེས་ཚོང་ཚོ་མ་ག་རེད། ཁྱོད་ཚོ་ལ་ཡི་གེ་རྗེས་མ་ག་དེ། མང་ག། 所以现在的嘛，这就算觉得是个的那个啥，所以现在的嘛，想发展的很好的，这就算觉得嘛是呢。 གི་ཅི་རེད་ཅི་རེད་རྒན་ལ་ཅི་ཅི་འདུག་སྐ། དེ་རིང་ང་སེམས་དྲང་མོ་ཞིག་དྲག་ཅི་རེད་ཟེར་ན། ང་རང་ཆེས་དགའ་བའི་སྤུན་མཆེད་དང་། ང་རང་ཆེས་ཡིད་དུ་འོང་བའི་མཛེས་མ་གཉིས་བློ་ཡ་ལ་དགའ་ནས། དེ་ནས་ང་རྒས་ཁོ་གི་མེད་ན་དེ་ནས་ནོ་རྒས་གི་རེད། 我记得你说过你喜欢对面。 这个俺做了的是做没去对面的女孩子没有的话，就她早就睡了，这个。 ང་ཚོ་ལ་ཁྱོད་ཚོ་ལ་ཅི་ཤེས་ཏེ། ད་ང་ཚོ་ལ་ཅི་ཤེས་ང་ནི་ང་སེམས་ཉག་པ་རུ་ལ་ཏེ། ཨོ་རེད་རེད་རེད། འདི་ང་འོ་ད། ཛོ་ཅི་ཐོང་འདི་མོ་རྒྱ་རྒྱ་དྲག་རེད་ལ་ད་ད་ལོ་ང་ནི། ཀི་མ་པ་ཆེ་ཆེ། 我是03年的。 རེད་ཛོ་ཅི་ཐོ་རྒྱ་དྲག་མོ་རེད་ལ་ཛ་པ། 很多人打字的那些都是没关注的家人们，能不能关注一下？菜人老表，叫人打字的。 ཨ་ཁུ་བྱམས་པ་ནི་多少年龄ད་ང་ལ་多少年龄ང་ལ་28རེད་ལ་ད་ལོ། 哦，对，年龄同岁嘛，对，家人们，真的是。 ང་是属狗的，28做什么30才了。བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨོ་ཚ། ཁོ་མོ་ལགས། དེ་ནས། ཚ་མ་ཁ་བོ། 格日 ཚེ་རིང 可以好好看一下吗？想拍个照。 可以啊，没问题啊，兄弟啊。咋咋。 阿克想吧，好好看一下，拜托。 对啊。 བཀའ་དྲིན་ཆེ། ཨ་ཁྱོད་ཧྥུང་ཧྭ་རེད་དེ་ནི། ཁྱོད་མིན་འདི་ཉི་ཤུ་ཧྥུང་ཧྭ་ལ་ཡོད་དེ་འདྲ། 没有。 ང་ནི་ཅི་སྤྲོ་སོང་། སྤྲོ་སོང་ཨ་དྲན། མ་དེ་ངས་སྤྲོ་མོ་ཅིག་ཤེས་རེད་མ་འདི་ཅི་རེད་འགྲོ་རྒྱུ་སང་ག་དྲན་སོང་། མོ་སྤྲོ་མོ་ཡག་གོང་དང་ལ་གོ་ན་མི་བརྗེད། 那个男人最喜欢，那个男人最喜欢那个男人，这就是这个。 ཅི་རྒན་ནི། 两个男人最喜欢的什么意思啊？ 这个。美女疯狂了，不时的接电话，这个，谢谢你们，这个没事的。 ཨ་ཁུ་བྱམས་པ། ཡན་ཧྲུའུ་现在帮不。ད་ལྟ་དེ་བཞིན། ད་རེད། 说的对，我真胖了。 ཨ་ཁུ་བྱམས་པ་以前瘦，现在胖了的。ངོ་མ་ང་སྤྲོ་མོ་འཇོག་ཤི། ད་ཁོ་ངས་减肥བྱེད་དུ་སོ། 瘦的刚刚好，对吧？ 对对对对，说明这个人就很了解我。 ཨ་རོ་ཤེ། ང་སུའི་ངོ་ཤེས་དེ་འདི་ང་3年前མ་ཤ་འདི་ཚེ་རེད་ལ། ད་ལོ་ཤ་འདི་འཇོག་དེ། ཤ་འཇོག་ཡག་མོ་མི་འགའ། 面子是的。 对面的女生。 你是零几？我回答了呀，我是03的。 对面的女生很漂亮，真的。དེ་ནི་ད་འགའ་རེ་ཅོ་རིན་པོ་ཚ་པོ་གྲོང་བྱེད་ཀྱི། དེ་ཆོ་ར་ཕིའུ་མ་གྲོང་ནི་ཅི་རེད་ཚོ་བ་ད། ཧ་ཕི་ཡ་ཡ་ཁོ་དེ་ཉི་ཧ་ས་མ་ཕི་དེ་ལོ། ཧ་མ་དེ་དེ་ག་ན་གྲི་པོ་བྱེད་ད་གྲི་པོ་བྱེད་མི་བྱེད་ད་ཚོང་ཡོད་ཚ་དེ་ཆོ་ད་ཕི་ནི་ཁོ་ཕི། དེ་ཚོ་ཡ་མ་ར་ནི། ང་ཚོས་ད་ཆོ་ད་ཡིན་འདི་ལ་མ་ཟ་ལ་ཅི་ལ་དུ་ས་མ་འདྲ། ཨ་རོ་ཁེ་སི་ཏེ་མི། 唱的也好听，怎么办？没拍到就特别喜欢你们三个这个，尤其是那个歌手女的这个，你们三位是康巴，你们三位是康巴的希望这个。我们都是个，各种责任，再给我们两个。就是这个你们两个知道的，看他们。ཁྱེད་གཉིས་དགའ་མོ་མང་པོ་གྲོང་མོ་རེད་གི་ཕན་སེ་ཅི་འདྲ་རེད་གི། ངོ་མ་རེད་གི། འདི་ཚོ་ནང་ཕན་ཚུན་ལ་བཀའ་དྲིན་ཆེན་པོ་ཡིན་ས་རེད། མཚན་འདི་ཚོ་རེད་ཟེར་དང་ལྟ་མི་དེ་འདྲ་མང་པོ་ཡོད་ཟེར་གི། ཉི་མ་ཨ་ཙང་སེ་བོ་ཚོ་ད། ད་ཁྱི་ལོ་རེ་ཤ་ཉི་ག་ག་ཚོ་ལེན་འདི་ནས་ཚོ་བ་ཡ་ད་ཤོད་དོ། མ་དེ་དེ་དེ་ར་ཆོག་འདི་ནི་འདི་ནང་ལ་ཁོང་ཐེ་ར་དོ་དེ་འདྲ་མི་འདྲ་རེ་ང་རྒྱུ་ར་མ། ང་ཡོ་ཡ་ཁ་བྲལ་ལུགས་ན་ང་ཡོ་དེ་ཆོག་ག་ནི་ག་ཤེས་མིན་ན་ག་ཤེས། ལོ་ཡ་ཤེས་ཚ་ག་ཆོག་ས་རེད་རེད། 你们两个快点结婚，这个可以。 那请你。 拜托，好好好好。ངེད་གཉིས་ཟེར་ནི་རེད་ད། ངེད་གཉིས་ཅེ་མོ་ཡ་ཅོ་ཡ་ཅོ། ཨ་རོ་ཤི། 你们两个快点结婚，那个对象总上个。 དེ་གཉིས་ལ། ངེད་གཉིས་དེ་འདྲ་བྱེད་དགོས། དེ་འདྲ་བྱེད་དགོས། ཉི་མ། ཉི་མ་ཅི་དང་ང་། ཨ་ཁུ་བྱམས་པ་སྟོན་མི་ནུས་པའི་ཉི་མ། སྤང་ཕི་ལྕགས་ཡོད་དང་གྲོང་མོ་རྫོང་སི་ཀ་ད་རེད་ནོ། གྲོང་མོ་རྫོང་སི་ཀ། འགྲོ་འགྲོ། ཨ་ཁུ་བྱམས་པ་ལྕགས་ཡོད་འདྲ་ཁྱེད་ཚོ་འདི་ད་ག་ཟེར་སོང་ཁྱེད་འདི་མེད། ད་ང་ཚ་ཡི་གེ་རྗེས་མ་མང་གི། ཚང་མ་ཁྱེད་གཉིས་ཙ་ཡི་གེ་བརྗོད་ཀྱི་རྗེས་ནས་ང་ཙ་ཡི་གེ་ཅི་རྗེས་མང་གི། 我想把我可想把对面的女生，你们两个好久结婚，这个张某做是个叫什么？叫什么？你们还不睡觉这个？我就是不睡觉了，这个。 ཨ་ཁུ་བྱམས་པ་你们两个郎才女貌这个。ད་ངེད་གཉིས་གྲོང་མོ་རྫོགས་སྐ་ར་ད། 对面男主播很喜欢看公屏上的字。那我来吧，啊，你来吧。你好，好，你好。 哇塞！我的渣渣还没睡觉吗？这个人真的是3点就没睡。我操个！ 看都不了吗，兄弟？ 我操个，我操个！ 来了，想吧。 王渣，曾经王渣没睡觉吗？ ཨ་ཁུ་བྱམས་པ་ཟིན། 渣渣渣渣，对，渣渣。 呀么，发渣渣。 ད་ནམ་ད་ཆུ་ཚོད་3་པ་རེད་དེ། ཨ་ཙམ་ཟིག་ཐོང་ཤེས་རེད། ཇོ་ར་ད་ཆུ་ཚོད་3་པ་རེད་འགྲོ་མོ་རེད། ཨ་རེད་ཡ། ཚེ་རིང་པོ། མ་རྩ་འདི་འདྲ་གྲུབ་པོ་བཟོ་མ་ཉན། ད་ཁྱེད་གཉིས་དེ་རིང་ན་ཁ་རོག་ངའི་མགོ་གྲོང་མོ་ཡུག་ཐི་ར། ག་ག་ཡ། ངའི་ཚོ་སྐྱོ་རི་ད་ཚོ་ཨེར་ཀ་ས་ཛོ་རེ་ངའི་ཚོང་གི། ཆི་ཟེ་ད་གི་ད་ཆི་ཟེ་ད་གི་བྱམས་པ། 3点3点3点30没睡着，这个想吧不见了，这个行吧，这个好久到结婚了。 不见了，这那么得去个生气嘞。 དེ་ད་ཕ་ཞིག་ང་སྔ་མ་ངོ་ཤེས་ཀྱི་རེད་གི་ང་གཉིས་ཏོག་ལེ་ད་དེ། ཁྱེད་རང་ནག་གི་འགྲོ་མ་མི་ཤེས་ནི། ཁྱེད་རང་མ་ཁྱེད་ས་མ་ཟ་རེད་མི་ད་རོ་དེ། རེད་མ་རུང་དེ་ན་རེད་མ་རུང་དེ་ན། ཉི་མ་ས་རེད་མི་འདུག་ཁྱེད་དེ་ནག་གི་འགྲོ་མ། ཁྱེད་རང་ནག་གི་འགྲོ་མ་不要笑，笑什么笑？ རེད་ད་འདི། ཨ་ཁུ་བྱམས་པ 你在哪里啊？ ང་ཚོ་ལ་ཡ། ང་ཁྱིམ་ལ་བསྡད་དེ། གྲོགས་པོ་གཉིས་ཀ་བསྟན་ནས་ད་ཤ་དེ་བ་ཤང་ཆེ་ལ་ཤོ་ཁམ་པ་ཡིན་འདུག་ན་གི། ད་བསྡད་ད་དེ་ང་ག་རང་འགྲོ་འོང་ད། ཏན་སི་ད་བསྡད་ཟེར། ཨ་ནི་ཆི་ཟེར་ད་ང་ཨ་ན་ཙེ་ལེ་མེ་ཟེར་གི་ཨ་ནི་ཉན་ཆི་ཟེར་ད། ག་ནས་དབང་གྲགས། དབང་གྲགས་འཛིན་གི་ལ། དབང་གྲགས་ར་འཛིན་ག་དེ་དེ། དབང་གྲགས། དབང་གྲགས། དེ་ཁྱོད་རང་གི་ལ་དྲན་སོང་ངེ། མ་ཡ་ང་ཁྱེད་རང་། མ་ཆེན་ཅི་འདྲ་ད་དེ་དེ་གོ་མ་ནི་སྐྲ་ར་ཚབ་རེད་དེ་ཟིག་ མི་ང་དེ་འདྲ་ཞིག་ཀློག་གི་ཅི་བྱ་ཀློག་གི་བརྗེད་ནི་ཅི་བྱ། 拉萨大昭寺对面民族商场二楼 ཟེར་གི། ཁྱོད་ཚོང་ཁང་རྫོང་ལས་ས་མི་ག་ནས། རེད་རེད་ཨ་མ་རེད། 刚才说了他在成都开店行。谁啊？哦，阿克想帮忙，我知道。 ཕ་ཉན་པ་གྱུར། ལ་ད་ཡང་ཕྱིར་བའི་གཞན་དང་རི་མོ། 那我先下播了。 好，晚安。 太晚了，拜拜。 我这拜。 谢谢。ཚེ་ལོ་བརྒྱ། ན། 拜拜。 ད་ཆོག་གི།